ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ཡིག་སྒྱུར་དྲ་ཚིགས་དེའི་ནང་ལ་ནང་འཛུལ་བྱས་ནས་ཨ་ནི་ད་ནང་གི་རྣམ་པ་འདྲ་བོ་འདི་འདྲ་ཚོ་བྱས་ནས་སྟོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ན་ཐོག་མར་ངོ་སྤྲོད་བྱས་པ་ཅིག་ལ་ཨ་ནི་ང་ཚོ་འདིའི་ནང་ལ་རམ་འདེགས་སྡེ་ཚན་ཟེར་ར་ཅིག་ཡོད་རེད། དེ་དྲ་ཚིགས་ཀྱི་བདག་པོ་ཁོ་ཚོ་གི་གྲ་སྒྲིག་བྱེད་རྒྱུ་རེད། དེ་འདྲ་ཡིན་དུས་དེ་ག་འདྲ་ཚོ་བྱས་ནས་ལྟ་དགོས་རེད་ལབ་པ་ཡིན་ན། འདི་པར་མགོ་དེ་འཁྲིས་ལ་མདའ་རྩེ་བཟོ་རྒྱུ་དེའི་སྒང་ལ་མནན། དེ་ནས་འདི་ལ་རམ་འདེགས་སྡེ་ཚན་ཟེར་བ་དེ་གི་སྒང་ལ་ཅིག་མནན་ན་འདི་སྡེ་ཚན་འདི་འཆར་ཡོང་གི་རེད། དེ་གི་ཡིག་འབྲུ་དེ་ཚོ་གི་སྒང་ལ་ཅིག་མནན་ན་འདི་ནང་མར་སྡེ་ཚན་མང་པོ་ཅིག་འཆར་ཡོང་གི་རེད། དེ་ནས་རང་ཉིད་ལ་དཀའ་ངལ་ག་རེ་སྤྲད་གི་ཡོད་པ་དེ་གི་སྡེ་ཚན་འདི་འཚོལ། དེ་གི་སྒང་ལ་ཅིག་མནན་ན་འདི། ཨོ་འདི་ནི་འདི་འདྲ་ཅིག་འཆར་ཡོང་གི། འདི་ནང་ལ་བརྙན་ཡོད་རེད། ཨོ་དེ་རྒྱ་མོ་ཅིག་གིས་ད་ཁོ་རང་གི་འདི་ནང་གི་བེད་སྤྱོད་གཏོང་སྟངས་ཀྱི་སྐོར་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨོ་དེ་འདྲ་ཡིན་དུས་ན་སོ་སོ་ག་དེ་གི་རམ་འདེགས་བྱེད་ཐུབ་ཀྱི་ཡོད་རེད། མ་དགོས་ན་འདི་ཐོག་ཅིག་མནན་ན་མེད་པར་ཆགས་འགྲོ་གི་རེད། ཨོ་དེ་རེད། དེ་ནས་ད་ང་ཚོ་གི་ཡིག་སྒྱུར་དངོས་སུ་བྱེད་པ་ལ། དང་པོ་ལས་གཞི་དོ་དམ་ཟེར་བ་དེ་སྒང་ལ་ཅིག་མནན། དེ་ནས་ང་ཚོ་གི་འདི་ན་ཉི་མའི་མདོ་ཟེར་བ་དེ་ང་ཚོ་གི་དངོས་སུ་བསྒྱུར་བྱ་དེ་ང་ཚོ་གི་བསྒྲིགས་ཟིན་པ་དེ་རེད། དེ་ནས་དེའི་སྒང་ལ་ཅིག་མནན། དེ་ནས་ད་ང་ཚོ་བསྒྱུར་བྱ་གི་ཡིག་ཆ་དེ་འདི་ན་ཡོད་དུས་ན་དེའི་སྒང་ལ་མནན། འོ་འདི་ད་ང་ཚོ་གི་བསྒྱུར་བྱ་གི་ཡིག་ཆ་དེ་ཚོ་ཚང་མ་འདི་ནང་མར་སླེབས་བསྡད་ཡོད་རེད་ད། སླེབས་བསྡད་ཡོད་རེད། ང་ཚོ་གི་ནང་འཇུག་བྱས་ཚར་རེད་བ། འོ་དེ་རེད། ད་ཡིན་ན་ཡང་ཡིག་གཟུགས་དེ་ཚོ་ཆུང་གི་འདུག་བ། ཡིག་གཟུགས་ཆེ་རུ་གཏོང་བ་ལ་འདི་སྒང་ལ་སོང་། དེ་ནས་འདི་ཡོད་རྒྱུ་འདི་གི་སྒང་ལ་ད་སོ་སོ་ཆེ་ཆུང་ཁོག་གི་ནང་འདི་མནན་ན་འགྲིག་གི་རེད། དེ་གང་ལ་གང་འཚམ་ཆེན་པོ་འགྲོ་གི་འདུག་བ། འོ་དེ་རེད། ད་འདི་ནང་བསྒྱུར་དགོས་གི་དེ་ན་བོད་ཡིག་གི་མཚམས་མ་ད་ང་ཚོ་རྒྱ་ཡིག་དགོས་གི་དེ་ན་རྒྱ་ཡིག་ཏུ་བྲིས་ཤོག་དེ་ནས་ད་དངོས་གནས་བཤད་ན་ད་ཡིག་སྒྱུར་བ་གི་འདི་ནང་མར་ཐད་ཀར་བསྒྱུར་འགྲོ་གི་རེད། ད་ངས་ངོ་བཤུས་བྱས་ཡོང་རེད། ད་གཞན་པ་ནང་ནས། དེ་ཅི། ཨ་ནི་གཉིས་པ་དེ་ད་བསྒྱུར་དགོས་ཀྱི་ཡོད་ར། ཡིན་ན་ཡང་ངས་ངོ་བཤུས་བྱེད་དགོས་རེད། ད་དཔེ་མཚོན་འདི་འདྲ་བྱས་ནས་ད་སོ་སོ་གི་འདི་ནང་ར། འདི་འདྲ་བྱས་ནས་ཐད་ཀར་བསྒྱུར་ཆོག་གི་ཡོད་ར། ངོ་བཤུས་བྱེད་གི་མ་ར། ད་ཡིག་སྒྱུར་བ་ཟེར་ན། ཨ་འདིར། ད་འདི། ང་ཚོ་གི་འདི་འདྲ་ཟིག་བྱས་ནས་ད་ཁོ་རང་ཡིག་སྒྱུར་བྱེད་དགོས་རེད། ད་ཡིག་སྒྱུར་འདི་འདྲ་ཟིག་བྱས་སོང་བ་ཡིན་ན་དེ་ནས་རྗེས་ནས་ད་ཡིག་སྒྱུར་བྱེད་དུས་ཚང་མ་ང་ཚོ་གི་དངོས་སུ་ཕབ་ལེན་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དེ་ཕབ་ལེན་བྱེད་སྟངས་དེ་སྡེ་ཚན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན།